དེ་ཡིན་ན་ཐོག་མར་ངས་དེ་རིང་བཤད་རྒྱུ་གི་སྐད་ཆའི་གི་ཁ་བྱང་ལྟ་བུ་ཡིན་ན། མི་ཞིག་ལ་མེད་ཐབས་མེད་པ་ནི་སློབ་སྦྱོང་ཡིན་ཞེས་པ། ད་དེའི་སྟེང་ནས་སྐད་ཆ་ཞིག་གླེང་འདོད་པ་ཡིན། དེ་ཡིན་ན་འདི་ལ་དེ་གི་ང་ཅག་གི་ཐོག་མར་སློབ་སྦྱོང་དགོས་པའི་རྒྱུ་མཚན་དང་། ཚུལ་ཇི་ལྟར་དུ་སློབ་སྦྱོང་བྱེད་པའི་རིམ་པ་དང་། ཆོས་ཀྱི་སློབ་སྦྱོང་བྱས་པ་ཆོས་སུ་སོང་མ་སོང་གི་ཚད་ཐིག་འདྲ་བོ་དང་། དེ་གི་རྣམ་པ་གསུམ་གྱི་སྟེང་ནས་སྐད་ཆ་དེ་བཤད་འདོད་པ་ཡིན། དང་པོ་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་ལ་བསམ་བློ་བཏང་ན། ཚེ་འདི་ལ་ལྟོས་ན་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་དང་། ཚེ་ཕྱི་མ་ལ་ལྟོས་ན་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་གཉིས་ཀྱི་སྟེང་གི་བསམ་བློ་དང་བཤད་གི་ཡིན། ཚེ་འདི་ལ་ལྟོས་ན་སློབ་སྦྱོང་ལ་བྱེད་དགོས་པའི་རྒྱུ་མཚན་དེ་ལ་བསམ་བློ་བཏང་ན། དཔེར་ན་རྟེན་གྱི་གང་ཟག་ཁྱིམ་པ་ཞིག་ཡིན་ན་ཡང་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་དང་། རབ་བྱུང་ཞིག་ཡིན་ན་ཡང་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་རྣམ་པ་གཉིས་ཀྱི་སྟེང་ནས་བཤད་གི་ཡིན། དེའི་དང་པོ་ང་ཅག་ཁྱིམ་པ་ཞིག་ཡིན་ན་ཡང་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་གྱི་སྟེང་ནས་སྐད་ཆ་ཁ་ཤས་ཤིག་བཤད་པ་ཡིན་ན། དངོས་གནས་དྲང་ནས་ཁྱིམ་པ་ཡིན་ན་རབ་བྱུང་ཡིན་ན་སུ་དང་སུ་ཅན་པོ་ཡིན་ན། དགེ་འདུན་ཆོས་འཕེལ་གྱི་བཤད་པ་ལྟར། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག། སྲིན་བུ་རྐང་མེད་བདེ་བའི་ཆེད་དུ་རྒྱུག། མདོར་ན་འགྲོ་བ་ཐམས་ཅད་བང་བསྒྲིགས་ནས་གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུག་ཟེར་བ་ནང་བཞིན་གྱི། དེའི་སྤྱོད་ཚུལ་དུ་ཁོ་གིས་གསུངས་པ་དེ་བདེན་པ་དྲང་མོ། དོན་དངོས་པོའི་གནས་ཚུལ་གྱི་གནད་འགག་གི་སྟེང་ན་ཁེལ་དུ་ཡོད་པའི་གི་སྐད་ཆ་ཅིག་ཡིན་པའི་རྒྱུ་མཚན་དེ་ཡང་ནས་རང་གི་དེ་ལ་རྒྱབ་སྐྱོར་འདྲ་བོ་བྱས་ཏེ་བཤད་གི་ཡིན། མི་གཙོ་བོར་གྱུར་པའི་འགྲོ་བ་སུ་དང་སུ་ཡིན་ན་རང་གི་འདོད་རྒྱུ་དེ་བདེ་བ་དང་མི་འདོད་རྒྱུ་དེ་སྡུག་བསྔལ་རེད། བདེ་བ་འདོད་ཀྱི་བདེ་བ་ཟེར་ཡ་དེ་ལ་བདེ་བ་ལ་ཆེ་ཆུང་ཡོད་རེད། རྣམ་ཤེས་ཡོད་ནོ་ཡོད་ནོ་ཚོ་གི་བདེ་བ་ཟིག་དོན་དུ་གཉེར་དགོས་རེད། རྣམ་ཤེས་མེད་ནོ་མེད་ནོ་ཚོ་གི་དོན་བདེ་བ་ཟིག་དོན་དུ་གཉེར་དགོས་རེད། དཔེར་ན་ཁྱི་ཕག་ལྟ་བུའི་ཡང་བདེ་བ་འདོད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོང་ཅིའི་ཕྱིར་རེད་ཟེར་ན། ཟས་རྒྱགས་ཚིག་རག། དེ་ནས་ང་ཅག་གི་ལྟོ་རྒྱབ་ཀྱི་མགོ་འདི་གི་རྒྱབ་འདྲ་བོ་དེ་གྲང་རེག་གི་དང་ཚ་རེག་ལ་སོགས་པའི་ཚ་གྲང་གི་ང་ཅག་གི་གདུང་བའི་གི་སྡུག་གོ་མ་གདུང་། དེ་དང་སྲོག་ཆགས་གཞན་གྱི་འཚེ་བ་འདྲ་བོ་མེད་ན། འོ་ད་དེ་ཙམ་གྱིས་བློ་ཚིམ་དུ་ཡོད་རེད། ཁོ་གི་འདོད་བྱའི་བདེ་བ་དེ་དེ་རེད། དེའི་འདོད་བྱའི་བདེ་བ་འདི་དེ་ཙམ་ཟིག་གིས་ཚིམ་པར་བྱེད་པ་དེ། རྣམ་ཤེས་མེད་པའི་གི་གླེན་ཞིང་གཏི་མུག་པའི་སྡུག་བསྔལ་གྱིས་མནར་བའི་གི་དུད་འགྲོ་ལྟ་བུའི་བདེ་བ་འདོད་ཚུལ་རེད། རང་ཅག་ཁྱིམ་པ་ཡིན་ན་འདྲ་རབ་བྱུང་ཡིན་ན་འདྲ་དུད་འགྲོ་ལས་མཆོག་ཏུ་གྱུར་པའི་གི་མི་རེད། མི་ཡིན་ན་འགྲོ་བ་རིགས་དྲུག་གི་ནང་ནས་མངོན་པར་མཐོ་བའི་མི་ཡི་རྣམ་ཤེས་གཅིག་ངེས་པར་དུ་ཡོད་རེད། མི་ཡི་རྣམ་ཤེས་དེ་ཡོད་པ་དེ་ལ་བེད་སྤྱོད་བཏང་ནས་ང་ཅག་གི་བདེ་བ་ཅིག་འདོད་ན་ནི། རང་གི་ལྟོ་རྒྱབ་གཉིས་ཀ་ཅིག་དཀའ་ངལ་མེད་པ་ཙམ་དང་སྐྱེ་བོ་གཞན་གྱི་འཚེ་བ་མེད་པ་ཙམ་གྱིས་གི་ཡིད་ཚིམ་རྒྱུ་དེ་མ་རེད། དེ་ན་ཅི་རེད་ཟེར་ན་རང་གི་འདོད་བྱའི་བདེ་བ་དེ། ང་ཅག་གི་ཚད་མེད་བཞི་བསྒོམ་པའི་སྐབས་ལ། བདེ་བ་དང་ཞེས་པའི་སྐབས་ལ་འགོག་པ་བདེན་པ་དང་། བདེ་བའི་རྒྱུ་དང་ལྡན་ན་ཞེས་པའི་སྐབས་སུ་ལམ་གྱི་བདེན་པ་དང་། སྡུག་བསྔལ་དང་བྲལ་ན་ཞེས་པའི་སྐབས་ཀྱི་སྡུག་བསྔལ་དེ་ལ་སྡུག་བསྔལ་བདེན་པ་དང་། སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་ཞེས་པའི་སྐབས་ཀྱི་སྡུག་བསྔལ་གྱི་རྒྱུ་དེ་ལ་ཀུན་འབྱུང་བདེན་པ་སྟེ། འཁོར་བ་རྒྱུ་འབྲས་དང་ཐར་བ་རྒྱུ་འབྲས་ཀྱི་རྣམ་གཞག་ལས་བརྩམས་པའི་གི་འདོད་བྱའི་བདེ་བ་ཟིག་དང་བདེ་བའི་རྒྱུ་དོན་དུ་གཉེར་སྟངས་གཅིག་དང་། མི་འདོད་ཀྱི་གི་བསལ་བྱའི་སྡུག་བསྔལ་ཞིག་དང་། སྡུག་བསྔལ་དེ་བསལ་བར་བྱེད་པ་ལ་དེ་གང་ནས་འབྱུང་བའི་རྒྱུ་གཞི་མེད་དུ་འགྲོ་བའི་གི་ཁོ་གི་རྣམ་གཞག་ཅིག་གི་རིམ་པ་ཡོད་པ་དེ་ནང་བཞིན་དུ་འགྲོ་དགོས་ཀྱི་འདུག། དེ་དགོས་ཀྱི་ཡོད་ན་དེ་ལྟ་བུའི་གི་ང་ཅག་གི་ད་ག་འཁོར་བ་རྒྱུ་འབྲས་ཀྱི་རིམ་པ་དང་ཐར་བ་རྒྱུ་འབྲས་ཀྱི་རིམ་པ་ལས་བརྩམས་པའི་གི་བདེ་བ་ཞིག་དོན་དུ་གཉེར་བ་དང་སྡུག་བསྔལ་ཞིག་བསལ་ཕྱིར་འདོད་པ་ཡིན་ན་ནི། བདེ་བའི་རྒྱུ་བཙལ་སྟངས་དང་སྡུག་བསྔལ་གྱི་རྒྱུ་བསལ་སྟངས་ཀྱི་སྟེང་ནས་གི་ང་ཅག་གི་ངེས་པར་དུ་མ་ཤེས་ན། དེ་བདེ་བ་འདོད་ཀྱང་གཏི་མུག་གིས་རང་གི་བདེ་བ་དགྲ་ལྟར་འཇོམས་གསུངས་པ་ནང་བཞིན་གྱི་རང་གི་འདོད་བྱའི་བདེ་བ་ནི་ལག་ཏུ་ཡོང་གི་མི་འདུག། དེ་མ་ཡོང་དུས་སྡུག་བསྔལ་ཚང་མ་གང་ནས་འབྱུང་བའི་གཞི་དེ། མ་རིག་པ་ཟེར་ཡི་མྱིང་བཏགས་ཀྱི་ཡོད་ན་འདྲ། རྨོངས་པ་ཟེར་ཡི་མྱིང་བཏགས་ཀྱི་ཡོད་ན་འདྲ། མི་ཤེས་པ་ཟེར་ཡི་མྱིང་བཏགས་ཀྱི་ཡོད་ན་འདྲ། མྱིང་ག་རེ་བཏགས་ཀྱང་མདོ་རྩ་བ་སི་ར་འདི་དང་། སྡུག་བསྔལ་གང་ནས་འབྱུང་བའི་གཞི་ཉག་གཅིག་དེ་གང་རེད། མི་ཤེས་པ་རེད། མི་ཤེས་པ་དེ་འཇོམས་བྱེད་ཀྱི་གཉེན་པོ་དེ་གང་རེད། ཤེས་རབ་རེད། ཤེས་རབ་དེ་ལ་རྣམ་པ་དུ་ཡོད་གི། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། སྐྱེས་ཐོབ་ཀྱི་ཤེས་རབ་ལ་སོགས་པའི་ཤེས་རབ་རྣམ་པ་བཞི་འདྲ་ཞིག་བཞག་གི་འདུག། དེའི་ནང་ནས་ཐོས་བྱུང་གི་ཤེས་རབ་ལྟ་བུ་ལ་ཆ་མཚོན་ན་ཐོས་པ་བྱས་པ་ལ་བརྟེན་ནས་བྱུང་དགོས། བསམ་བྱུང་གི་ཤེས་རབ་ལ་བསམ་བློ་བཏང་ན་ཐོས་དོན་བསམ་པའི་སྟོབས་ལས་བྱུང་དགོས། སྒོམ་བྱུང་གི་ཤེས་རབ་ལ་ཆ་མཚོན་ན་གོ་བ་རགས་པའི་དབང་དུ་བྱས་ན། བསམ་པའི་དོན་བསྒོམ་པ་ལས་གནས་ལུགས་ཀྱི་དོན་ལ་ཕུ་ཐག་ཆོད་པའི་ཤེས་རབ་ཅིག་ལ་ང་ཅག་གིས་སྒོམ་བྱུང་གི་ཤེས་རབ་ཟེར་གི་འདུག། རྒྱུ་མཚན་དེའི་ཕྱིར་ན་སྡུག་བསྔལ་ཀུན་གྱི་རྩ་བ་ནི་མི་ཤེས་པ་རེད་འདུག། རང་གི་མི་འདོད་རྒྱུ་བོ་ནི་སྡུག་བསྔལ་རེད། དེ་བསལ་བར་བྱེད་པ་ལ་ནི་ཤེས་རབ་སྐྱེ་དགོས་ཀྱི་འདུག། ཤེས་རབ་སྐྱེ་བ་ལ་ནི་ངེས་པར་དུ་སློབ་སྦྱོང་དགོས་ཀྱི་འདུག། དེ་ཡོང་དུས་ང་ཅག་གི་ད་གི་ཚེ་འདིའི་དབང་དུ་བྱས་ན་ཡང་། འོ་ཡ་འདི་གི་ང་ཅག་གི་སློབ་སྦྱོང་། ཚེ་ཕྱི་མའི་དབང་དུ་བྱས་ན་ཡང་སློབ་སྦྱོང་། འོ་ཡ་བདེ་བ་འདོད་ཕྱིན་ཆད་དེ་ཐོབ་པའི་གི་རྒྱུ་སྒྲུབ་པ་ལ་སློབ་སྦྱོང་དགོས་གི་འདུག་སྡུག་བསྔལ་མི་འདོད་པ་ཡིན་པ་ལ་དེ་ཐོབ་པའི་གི་རྒྱུ་ང་ཅག་གི་ད་གི་མི་གསར་བའི་གི་ཅི་གོ་དེའི་རྒྱུ་གསར་བ་ལ་ཡང་ངེས་པར་དུ་སློབ་སྦྱོང་བྱེད་དགོས་གི་འདུག་ཚེ་འདིའི་དབང་དུ་བྱས་བསམ་བློ་བཏང་ག་ཡིན་ན། ཚོང་ཟིག་བརྒྱབ་ན་ཚོང་ལས་ཀྱི་སློབ་སྦྱོང་ཡོད་དགོས། ནད་བཅོས་ཟིག་བྱེད་དགོས་ན་ང་ཅག་གི་དེ་གི་ནད་དེ་ཇི་ལྟར་འབྱུང་བའི་གི་རྐྱེན། དེ་ནད་དེ་ཞི་བྱེད་ཀྱི་གཉེན་པོ། དེ་ལ་ལུས་ངག་གི་སྤྱོད་ལམ་ག་རེ་ག་རེ་བསྟེན་དགོས་ཀྱི་འདུག་སྨན་ག་རེ་ག་རེ་འཐུང་དགོས་ཀྱི་འདུག་དེ་ལ་སོགས་པའི་སློབ་སྦྱོང་བྱེད་དགོས་ཀྱི་འདུག་ཐ་ན་གྲོང་ཁྱེར་ཟིག་འགྲིམ་པ་ཡིན་ན་ཡང་གྲོང་ཁྱེར་ཟིག་འགྲིམ་ལུགས་ག་རེ་ག་རེ་དགོས་ཀྱི་སློབ་སྦྱོང་དེ་བྱེད་དགོས་ཀྱི་འདུག་དེའི་མཚོན་ནས་ངས་དེ་རིང་ཞུ་འདོད་པའི་སྐད་ཆ་གཅིག་དེ་ཆི་ཡིན་ཟེར་དུས་ཀ་རབ་ཏུ་བྱུང་བའི་སྡེ་ལ་ཆ་མཚོན་ན། གྲོང་ཆོག་པ་ལྟ་བུ་ཟིག་ཆ་མཚོན་ན་ཡང་ང་གྲོང་ཆོག་པ་རེད། སློབ་སྦྱོང་དགོས་ཀྱི་མ་རེད། སློབ་སྦྱོང་དགོས་ནོ་ང་ཅག་གི་སློབ་གཉེར་བ་ཡིན་རེད་བསམ་པ་ལྟ་བུའི་གྲོང་ཆོག་མིའི་སློབ་སྦྱོང་མི་དགོས་ནི་རྣམ་པ་འདྲ་ཟིག་དེ་རིང་ཁ་སང་ང་ཅག་གི་བསམ་བློ་མང་ཆེ་བ་དེ་ལ་དེ་འདྲ་ཅིག་ཡོད། དེ་ལ་ང་ཧ་ཅང་ནམ་རྒྱུན་དེ་ལ་ང་ཅིག་ཆི་ཟིག་ཡོད་རུང་གི་ཅིག་རང་གི་སེམས་མ་ཅིག་མི་བཟོད་པའི་རྣམ་པ་འདྲ་སྐྱེ་གི་འདུག་རྒྱུ་མཚན་ཅི་རེད། གྲོང་ཆོག་པ་ཅིག་ཡིན་ན་ཡང་ངེས་པར་དུ་སློབ་སྦྱོང་དགོས་ཀྱི་འདུག་དཔེ་བཞག་ན་ང་ཅག་གསེར་ཟིག་འདོན་ག་ཡིན་ན། རང་ཉིད་སྤྱན་རས་གཟིགས་སུ་གསལ་བ་ཡི་ཐུགས་ཀའི་འོད་ཀྱིས་བཀྲ་ཤིས་ཡོན་ཏན་ཟེར་ད་དུ། ཐོག་མར་རང་ཉིད་འཕགས་པ་སྤྱན་རས་གཟིགས་ག་གསལ་ན་གསལ་བཏབ་དགོས་ན། སློབ་སྦྱོང་མེད་ན་ག་འདྲ་བྱས་ནས་འཕགས་པ་སྤྱན་རས་གཟིགས་སུ་གསལ་གི་ཡོད། སྔན་ཆད་ང་སྡེ་སྲིད་ནང་ན་ཡོད་པའི་སྐབས་ལ་གྲོང་ཆོག་པ་ཞིག་ལ་རྟགས་གསལ་བཏང་པ་ཡིན། གྲོང་ཆོག་པ་ཞིག་ལ་རྟགས་གསལ་ཆི་རིགས་བཏང་ནི་ཡིན། རང་ཉིད་སྤྱན་རས་གཟིགས་སུ་གསལ་བ་ཡིས་ཞེས་པའི་སྐབས་ཀྱི་ཁྱེད་ཀྱིས་རང་ཉིད་སྤྱན་རས་གཟིགས་སུ་གསལ་ཚུལ་དེ། ཁོག་མའི་ནང་ཕུ་རྒྱག་རྒྱག་ཡིས་གསལ་བཏབ་པ་ཡིན་ད། ཨ་ཙ་རི་འབག་གོན་མཁན་ཡིས་གསལ་བཏབ་པ་ཡིན་ཞེས་དྲི་བ་དྲིས་པ་ཡིན། གོ་སོང་ང་། དེའི་ཆ་མཚོན་ནས་ང་ཅག་གི་གྲོང་ཆོག་པ་ཟིག་གི་ཆ་མཚོན་ན། ཁྲུས་ཟིག་སོང་དགོས་གོ་ན། བཀའ་བསྒོ་ཟིག་སོང་དགོས་གི་ཡོད་ན། གསེར་ཟིག་དགོས་གོ་ན། མཆོད་གཏོར་ཟིག་དགོས་གོ་ན། ཡ་གསེར་དང་མཆོད་གཏོར་ལྟ་བུ་ཟིག་བསམ་བློ་བཏང་ན་མགྲོན་ཚན་རྣམ་པ་བདུན་འདུག་མགྲོན་ཚན་རེ་རེ་ལ་བསམ་བློའི་དམིགས་པ་ཀུན་སློང་གི་རྒྱུ་ག་འདྲ་འདྲ་ཅིག་བྱས་ནས་གི་མགྲོན་ཚན་དེ་ཚོ་ཡར་ཡར་ག་འདྲ་བྱས་ནས་ཕུལ་དགོས་གི་འདུག་ག་འདྲ་བྱས་ནས་བསྔོ་དགོས་གི་འདུག་དེ་ཚོ་འདྲ་དེ་མ་ཤེས་པ་རང་མ་རང་ཅིག་གི་འདོན་བཏང་ན་ཆི་ཟིག་གི་རེད། དོན་ལ་མི་ཚིམ་རིམ་གྱིས་ཆོས་ལོག་འདྲ། བརྗོད་བྱའི་གནས་ལ་སྒྲོ་འདོགས་མི་ཆོད་པའི། དོན་ལ་བརྟག་དཔྱད་ཞིབ་མོར་གྱིས་ཤིག་ཨང་། གསུངས་ད། རྒྱུ་མཚན་དེའི་ཕྱིར་ན་ང་ཅག་གི་དེ་གི་ཆོས་ཟེར་གོ་ནོ་འདི་འདོན་གྱི་ཆོས་དེ་ཆོས་རྣམ་དག་རེད་གི་ཡོད་མེད་དང་། སྒྲུབ་ཀྱི་ཆོས་དེ་ཆོས་རྣམ་དག་རེད་གི་ཡོད་མེད་དེ། གཙོ་བོ་སེམས་བཅོས་པའི་ཐབས་སུ་འགྲོ་དགོས་ཡོད་རེད། སེམས་བཅོས་པའི་ཐབས་སུ་འགྲོ་བར་བྱེད་པ་ལ་ཁ་ནས་འདོན་པ་དེ་གི་དོན་རང་གི་སེམས་ལ་བསམ་གི་བསམ་གི། བློ་གོམས་པའི་རྗེས་སུ་འབྲང་བ་ཡིན་པའི་རྒྱུ་མཚན་དེའི་ཕྱིར་ན། རང་གི་སེམས་ལ་བསྒྱུར་བཅོས་བྱེད་དགོས་རེད། འདོན་པ་འདོན་པའི་དགོས་དོན་དེ་རེད། འདོན་པ་དེ་ལ་ང་ཅག་རྟ་དབྱངས་དེ་དལ་བའི་སྒོ་ནས་འདོན་དགོས་པའི་རྒྱུ་མཚན་ཡང་དེ་གི་རེད། རྟ་གཅིག་དབྱངས་འཐེན། དེ་དལ་བའི་སྒོ་ནས་སོང་། སོང་པའི་སྐབས་སུ་འདོན་པའི་དོན་ལ་བསམ་བློ་བཏང་། དེའི་དོན་ལ་ཇི་ལྟར་བསམ་བློ་བཏང་གི་བཏང་གི་རང་གི་བློ་དེ་དེའི་དོན་གོམས་པའི་ཕྱོགས་ལ། དོན་དེ་དོན་གྱི་ཕྱོགས་ལ་བསམ་བློ་བཏང་པའི་ཕྱོགས་ལ་བློ་དེ་གོམས་གི་གོམས་གི། གཞུང་དེས་ཇི་ལྟར་བསྟན་པ་ལྟར་རང་གི་བློ་དེ་གོམས་འགྲོ་གི་ཡོད་རེད་པ། དེ་གོམས་འགྲོ་ཡོད་དུས་རང་གི་སེམས་ལ་ད་བསྒྱུར་བཅོས་ཟིག་ཐོན་གི་ཡོད་རེད། དབུགས་ཀྱང་དཔེར་ན་ང་ཅག་གི་སྐྲ་ནག་ནག་གི་རྩེ་མོ་དེ་བྲེགས། གོས་དཀར་དཀར་གི་ཕུ་རུང་དེ་བཅད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་དགོས་དོན་དེ་ཆོས་ཉམས་སུ་ལེན་ཡག་གི་ཆེད་དུ་རེད། ཆོས་ཉམས་སུ་ལེན་རྒྱུ་འདི་གཙོ་བོ་ལུས་འདུལ་རྒྱུ་གི་ཆེད་མ་རེད། སེམས་འདུལ་རྒྱུ་གི་ཆེད་རེད། ལུས་འདུལ་གི་མ་བསྡད་ན་ཡང་ནད་ཀྱིས་འདུལ་གི་རེད། རྒས་པའི་སྡུག་བསྔལ་གིས་འདུལ་གི་རེད། མདོ་རྩ་བ་སུ་ར་དེ་དེ་གི་ལོ་རེ་རེ་བཞག་ན་ཉི་མ་རེ་རེ་བཞག་ན་ལུས་འདུལ་གི་མ་བསྡད་ན་ཇེ་སྡུག་ཇེ་སྡུག་ཟིག་མ་གཏོགས་གི། འོ་ཡ་མདོ་རྩ་བ་སུ་ར་དེ་དེ་གི་ཡོད་མ་རེད། དེ་ཁོ་གི་ཆོས་ཉིད་རེད། འདུལ་དགོས་པ་དེ་སེམས་རེད། སེམས་མ་འདུལ་ལུས་འདུལ་ཀྱང་། ལུས་མ་རབས་ཆི་མོ་ཟིག་ཏུ་རྒུད་ཀྱང་། མགོ་སྐྲ་སེར་ཁའི་སོ་བུད། མར་ད་སའི་ཡར་མ་ལོངས་ན་ཡང་ད་རུང་ཆགས་པའི་དབང་དུ་སྡང་བའི་དབང་དུ་རྨོངས་པའི་དབང་དུ། ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་ནས། རང་གིས་མ་འཇོན་ན་ཡང་གཞན་ལ་སྐུལ་མ་བཏང་ནས། འོ་ཡ་སྲོག་གཅོད་ཀྱི་ལས། དེ་ལ་སོགས་པའི་ཉོན་མོངས་ཀྱི་གཞན་དབང་དུ་གྱུར་ནས་གི་སེམས་ཀྱི་ཆགས་སྡང་ཉོན་མོངས་འདུལ་མེད་ན་ཤ་ཚ་ཡོད་རེད། སེམས་འདི་འདུལ་བ་ཡིན་ན་ལུས་འདི་འདུལ་དུ་ཡོད་རེད། རྒྱུ་མཚན་དེའི་ཕྱིར་ན་སྔོན་གྱི་དགེ་བའི་བཤེས་གཉེན་རྣམས་ཀྱིས་ཀྱང་བློ་སྦྱོང་བློ་སྦྱོང་རང་གི་བློ་འདི་སྦྱོང་། བྱང་ཆུབ་སེམས་ཀྱིས་རང་གི་བློ་སྦྱངས་ན་ལུས་ངག་དགེ་བ་སྣ་གཅིག་མ་འགྲུབ་ཀྱང་ཕུན་ཚོགས་མ་ལུས་མདུན་དུ་སྤུངས་ནས་འོང་གསུངས་འདུག་བ། དེ་ཡོང་དུས་ངས་ནམ་རྒྱུན་དུ་བསམ་གི་འདུག་སེམས་འདི་རླངས་འཁོར་གྱི་ཁ་ལོ་བ་ལྟ་བུ་ཞིག་ཡིན་ན། རང་གི་ལུས་དང་རང་གི་ངག་དེ་དེའི་བཀོལ་སྤྱོད་བྱས་ཡོད་པའི་རླངས་འཁོར་ལྟ་བུ་ཞིག་རེད་བསམ་གི་འདུག་ཁ་ལོ་བ་དེས་རང་གི་རླངས་འཁོར་དེ་བཀོལ་སྤྱོད་ཡག་པོ་ཟིག་བྱེད་ཤེས་ན། བཞོན་པ་བཟང་པོ་རེད་བ། ཆུ་དང་། གཡང་ས་དང་། དེ་གི་མི་འདོད་པའི་གི་གནས་སུ་མི་སྐྱུར་བ་ཐོན་དགོས་སུ་ས་དེ་དྲོན་པོ་སྐྱིད་པོ་བདེ་མོ་དཀའ་ཚེགས་མེད་པ་མྱུར་དུ་སླེབས་གི་རེད། དེ་གཏོང་མ་ཤེས་ན་ངས་རྒྱལ་པོའི་མྱི་ཟ་གི་རེད། ཁྱེད་རྒྱལ་པོའི་ཁྱི་ཟ་གི་རེད། བ་ཡ་རི་ལ་འདྲིའི་རང་ཟ་གི་རེད། རང་ཤི་གཉིས་ཀྱི་མགོ་འདོགས་ཙི་བ་ཟེར་དུས་དུས་གནོད་བྱེད་ཟིག་གི་ལམ་མ་གྱུར་འགྲོ་གི་རེད། དཔེ་དེ་ནང་བཞིན་དུ་སེམས་ཀྱི་ཁ་ལོ་བ་འདི་རང་གི་བཀོལ་སྤྱོད་བྱས་ཡོད་པའི་གི་ལུས་ངག་འདི་བཀོལ་སྤྱོད་བྱེད་མ་ཤེས་ན། རང་ཉིད་དམྱལ་བ་འཕེན་གི་རེད། ཡི་དྭགས་འཕེན་གི་རེད། དུད་འགྲོ་འཕེན་གི་རེད། རང་ཉིད་འཕེན་པ་ཙམ་གྱིས་ཆོག་གི་མ་རེད། གཞན་གྱི་རྒྱུད་ལ་དད་པ་ལོག་པ་སྐྱེ་ག་བཅུག་ཆགས་པ་སྐྱེ་ག་བཅུག་སྡང་བ་སྐྱེ་ག་བཅུག་ཕྲག་དོག་སྐྱེ་ག་བཅུག་དེའི་དབང་གིས་མདོ་རྩ་བ་ཟེར་དེ་དེ་གཞན་ཕ་རོལ་པོ་ཡང་ངན་སོང་འཕེན་གི་རེད། འོ་ཡང་མདོ་རྩ་བ་ཟེར་དེ་དེ་གི་གནས་ངན་སྡུག་བསྔལ་གྱི་གནས་རིགས་ཚོར་བ་དྲག་པོ་བཟོད་གླགས་མེད་པ་མྱོང་དགོས་ས་དེ་འདྲ་འཕེན་གི་རེད། དེ་ནང་བཞིན་དུ། རང་གི་སེམས་འདི་རང་གི་ལུས་ངག་འདི་བཀོལ་སྤྱོད་ཡག་པོ་ཟིག་མ་ཤེས་ན། ཨུ་ཚུགས་དེ་རེད། བཀོལ་སྤྱོད་ཡག་པོ་ཟིག་ཤེས། ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ཉམས་ལེན་ཡག་པོ་ཟིག་བྱེད་ཤེས་ན། རང་གི་ལུས་འདི་དག་པའི་སྐུ་གི་ངོ་བོར་བསྒྱུར་རྒྱུ་ཡོད་པ་དང་། འོ་ཡང་རང་གི་ངག་འདི་དག་པའི་གསུང་གི་ངོ་བོར་བསྒྱུར་རྒྱུ་ཡོད་པ་དང་། རང་གི་ཡིད་འདི་དག་པའི་ཐུགས་ཀྱི་ངོ་བོར་བསྒྱུར་རྒྱུ་ཡོད་པ། དག་པའི་སྐུ་གསུང་ཐུགས་གསུམ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གཉིས་དགོས་ཡོད་ན། ཉེར་ལེན་གྱི་རྒྱུ་དེ་ད་ལྟ་རང་ཅག་རྣམས་ཀྱི་རྒྱུད་ལ་ཚོགས་བཞིན་དུ་ཡོད་པ་འདྲ། དེའི་ལྷན་ཅིག་བྱེད་རྐྱེན་མེད་པའི་དབང་ནས་ཉེར་འབྲས་དེ་རང་གི་རྒྱུད་དུ་སྨིན་ཐུབ་ཀྱི་མེད་ན། ད་དངོས་གནས་དྲང་ནས་རང་གི་བསམ་བློ་ཟིག་བཏང་ནས་སློབ་སྦྱོང་ཟིག་བྱས་ནས། འོ་ཡ། དྲུག་ཞིག་ད་དུང་འདོད། འོ་ཡ། རང་གི་མ་དག་པའི་ལུས་ངག་ཡིད་གསུམ་འདི་དག་པའི་སྐུ་གསུང་ཐུགས་གསུམ་གྱི། འོ་ཡ་ངོ་བོར་བསྒྱུར་བའི་གི། ཐབས་ཤེས་ཟུང་འབྲེལ་གྱི་ཉམས་ལེན་འདི་ཡིན་ན་མིན་ན་ཨེ་ཤེས་ཏེ། དེ་ཤེས་དགོས་པར་བཤད་པ་དེ་ལ་ཡང་ངེས་པར་དུ་ངར་གཅིག་གི་དག་གི་སློབ་སྦྱོང་བྱེད་དགོས་ཀྱི་འདུག་རྒྱུ་མཚན་དེའི་ཕྱིར་ན་ངར་གཅིག་གི་ཁྱིམ་པ་ཟིག་ཡིན་ན་ཡང་སློབ་སྦྱོང་དགོས་ཀྱི་འདུག་རབ་བྱུང་ཟིག་ཡིན་ན་སློབ་སྦྱོང་བྱེད་དགོས་ཀྱི་འདུག་རབ་བྱུང་བ་ཟིག་ཡིན་ན་གྲོང་ཆོག་པ་ཟིག་ཡིན་ན་སློབ་སྦྱོང་བྱེད་དགོས་ཀྱི་འདུག་གྲོང་ཆོག་པ་ཟིག་མིན་པ་དེ་ཡང་སློབ་སྦྱོང་བྱེད་ཀྱི་ཡོད་རེད། བྱེད་དགོས་པ་དེ་ཡང་སྨོས་མ་དགོས་པ་རེད། རྒྱུ་མཚན་དུ་རུ་ཡིད་ཆེས་རྣམ་པའི་ཐུགས་བསམ་བཏང་ནས། དཔེར་ན་ང་ཅི་ཡ་དམ་པའི་ཆོས་ཕྱོགས་ནས་བཤད་མཁན་ཡིན་ན། འདིའི་ནང་འདི་ན་གསང་སྔགས་ཀྱི་དབང་ཐོབ་མེད་ནི་གི། བཙུན་པ་ཡིན་ན་ཆོག་གི། བཙུན་མ་ཡིན་ན་ཆོག་གི། ཆོས་བརྒྱུད་གང་ཅན་པོ་ཡིན་ན་གཅིག་ཀྱང་ཡོད་མ་རེད་བསམ་གི་འདུག་ཐོས་བསམ་སློབ་གཉེར་བྱེད་པ་འདི་ངའི་སྐལ་ལ་མ་རེད་བསམ་ན། གསང་སྔགས་ཀྱི་སྡོམ་པ་བླང་བའི་སྐབས་ལ་དམ་ཚིག་ག་རེ་སྲུང་བར་ཁས་བླངས་ཡོད། ཉི་མ་རེ་རེ། ཉིན་མཚན་རེ་རེ་བཞིན་དུ་སྟོང་ཉིད་དུས་དྲུག་ཏུ་བསྒོམ་དགོས་པ། སྡེ་སྣོད་གསུམ་ལ་ཐོས་བསམ་དུས་དྲུག་ཏུ་བྱེད་དགོས་པ། དཀོན་མཆོག་གསུམ་གྱི་ཕན་ཡོན་དང་ཡོན་ཏན་ལ་སོགས་པ་དུས་དྲུག་ཏུ་དྲན་དགོས་པ། རང་གི་ཁས་བླངས་གང་ཁས་བླངས་པའི་སྡོམ་པ་དང་དམ་ཚིག་སོགས་ལ་བསྔོ་བགྲང་དུས་དྲུག་ཏུ་བྱེད་དགོས་པ། དེ་ཚོའི་གྲས་དེ་བསམ་བློ་བཏང་མཁན་ཡིན་ན་ད་དངོས་གནས་དྲང་ནས་སློབ་སྦྱོང་ཟིག་མ་བྱས། ད་དེ་ཚོའི་གྲས་དེ་བྱེད་ཐུབ་ཡོད་གི་མེད། དེ་མ་བྱས་ན་ཡང་མ་བྱས་པ་དེ་ཉེས་དམིགས་སུ་མ་བལྟས། ད་ཕྱིན་ཆད་ཡང་བྱེད་དགོས་བསམ་གྱི་འདུ་ཤེས་མ་སྐྱེས། མི་བྱེད་བསམ་གྱི་གི་བློ་དེ་རྒྱུན་ནས་རྒྱུན་དུ་སྒོམ། དེ་ཡིན་ན་ང་གཅིག་གི་ཉེས་དམིགས་སུ་མ་བལྟས། སྐྱོན་འདོན་མ་ལོག་སློབ་སྦྱོང་བྱེད་དགོས་མ་ཐུབ་ག་དགེ་བསྐོས་གི་མ་བརྫིས། དགེ་རྒན་གི་མ་བརྫིས། མཁན་པོས་མ་བརྫིས། རྒྱུགས་སྤྲོད་གི་མ་བརྫིས། ད་ངར་ཐར་སོང་ནོ་དེ་སེམས་དགའ་ཞིང་དགའ། ཡ་ཡོད་ན་ཁྱེད་ཚོས་ཆོས་གི་རྩོད་པ་རྩོད་གི་ཡོད་ན། འཆད་གི་ཡོད་ན། རྩོད་གི་ཡོད་ན། རྩོམ་གི་ཡོད་ན་ང་ཁུར་ཐང་མེད། འཚོལ་རྒྱུ་མེད། འཆད་རྒྱུ་མེད་ན་ང་ངོ་མི་ཚ། རྩོད་རྒྱུ་མེད་ན་ང་ངོ་མི་ཚ། རྩོམ་རྒྱུ་མེད་ན་ང་ངོ་མི་ཚ། ཡོན་ཏན་སྣ་གཅིག་རང་གི་རྒྱུད་ལ་མེད་ན་ངོ་ཚ་ཁ་ཆེ་མེད་ན། ཀུན་དཀྲིས་ཚང་སོང་ནི་རེད། ངས་བལྟས་ན་རེད་བསམ། ཉེས་དམིགས་སུ་མ་ལྟ་བ་ནི་རེད། སྐྱོན་འདོན་མ་ལོག་པ་ནི་རེད། དགའ་ཞིང་མགུ་བ་ནི་རེད། ངོ་ཚ་ཁྲེལ་མེད་ནི་རེད། དེའི་བཞི་བོ་དེ་ཚང་སོང་དུས་ད་སོ་ན། ད་གསང་སྔགས་ཀྱི་རྩ་ལྟུང་ཟིག་ལོག་སོང་རེད་བ། གསང་སྔགས་ཀྱི་རྩ་ལྟུང་ཞིག་བྱུང་ནས་རྩ་ལྟུང་དེ་གི་སྡིག་སྒྲིབ་མ་བཤགས་བར་དུ། སྐར་མ་100ཐམ་པ་ལྷག་ན། བསྐལ་པ་བརྒྱར་བསགས་པའི་སྡིག་པ་དེ་བཅོམ་ནས་བསྐལ་པ་བརྒྱར་ངན་སོང་གི་གནས་སུ་གནས་དགོས་པ་དེ་རྒྱུད་ཀྱི་དགོངས་པ་རེད་བ། དེ་ཡིན་ན་ངན་འཇིག་གི་དབང་འདི་འདྲའི་གི་མང་བོ་ཟིག་ཏུ་གང་ཡིན། དེ་ནས་རབ་ཏུ་བྱུང་བའི་སྡེ་ཟིག་གི་ནང་སུ་ར་འཛུལ། ད་སློབ་སྦྱོང་མི་བྱེད། རང་གི་རང་གྲོང་ཆོག་པ་ཡིན་བསམ་པ་ལྟ་བུ་དང་། གྲོང་ཉུག་པ་ཡིན་བསམ་པ་ལྟ་བུ་ཟིག་རི་དྲ་ཡིན་བསམ་པ་ལྟ་བུ་ཟིག་དེ་འདྲའི་གི་རང་གི་རང་ལ་ཅིག་དངོས་གནས་དྲང་གནས་གི་ཅིག་ཐ་སྙད་འདྲ་བོ་ཅིག་གསར་བ་ཟིག་བཟོས་ནས། རང་གི་སློབ་སྦྱོང་གི་སྒོ་སྐར་དུ་རང་གི་འཕྲོག་པ་ཡིན་ན། རྒྱལ་སྲས་ཆེན་པོ་ཞི་བ་ལྷས། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་ཕོངས་པའང་གཞན་མེད་དེ། འདི་ལས་བསླུས་པའང་གཞན་མེད་དོ་གསུངས་པ་ལས་ང་ཚོར་གི་མ་འདུས་པ་ཟིག་རེད་དུ་ཡོད་གི་བསམ་གི་འདུག་རྒྱུ་མཚན་དེའི་ཕྱིར་ན། ཁྱེད་ཕུ་ནུ་མིང་སྲིང་ཚང་མས་གི། དེ་རིང་ངས་བཤད་རྒྱུའི་སྐད་ཆ་འདི་བཤད་པ་པོ་ང་གང་ཟག་མཆོག་དམན་ལ་མ་ལྟོས་པར། ངས་བཤད་རྒྱུའི་སྐད་ཆའི་སྙིང་དོན་འདི་གང་རེད་དོ། སློབ་སྦྱོང་ཟེར་བ་དེ་འཇིག་རྟེན་གྱི་མི་ཞིག་ལ་ཁ་འབྲལ་ཐབས་མེད་པ་ཅིག་རེད། མེད་དུ་མི་རུང་བ་ཅིག་རེད། མེད་དུ་མི་རུང་བ་ཅིག་ཡིན་པའི་རྒྱུ་མཚན་དེ་རང་གི་འདོད་བྱའི་བདེ་བ་སྒྲུབ་པ་ལ་སློབ་སྦྱོང་དགོས་ཀྱི་འདུག་རང་གི་མི་འདོད་ཀྱི་སྡུག་བསྔལ་སེལ་བ་ལ་སློབ་སྦྱོང་དགོས་ཀྱི་འདུག་འུ་ཅག་དལ་འབྱོར་གྱི་མི་ལུས་ཤིག་ཐོབ་ཡོད། ཐོབ་པ་འདིའི་སྟེང་ནས་གི་གཞན་ཕ་རོལ་ཟིག་ལ་ཕན་ཟིག་ཐོགས། གཞན་ཕ་རོལ་བོ་ལ་ངར་ཅིག་གི་ཅིག་དངོས་གནས་དྲང་གནས་གི་ཅིག་བདེ་བ་ཟིག་ག་བཀོད། དེ་མོ་ཟིག་ཐོབ་ན། མི་ལུས་འདི་ཐོབ་པའི་གི་དགོས་དོན་འགྲུབ་པ་རེད། དེ་ལས་ལྡོག་སྟེ། གཞན་ཕ་རོལ་བོ་ལ་གནོད་ཟིག་བསྐྱལ། གཞན་ཕ་རོལ་བོ་ལ་སྡུག་བསྔལ་ར་སྦྱར། རང་སྡུག་བསྔལ་ར་སྦྱར། རང་གཞན་གཉིས་ཀ་སྡུག་བསྔལ་ལ་སྦྱར་ན། འདི་འདྲའི་དལ་བ་ཟིག་རྙེད་རྒྱུ་དེ་དོན་མེད་ཆུད་ཟོས་སུ་བ་སོང་རེད། རྒྱུ་མཚན་དེའི་ཕྱིར་ན་རང་རང་སོ་སོ་གི་འདས་དོན་ལ་བསམ་བློ་ཟིག་བཏང་ནས། ང་འཇིག་རྟེན་གྱི་ཁམས་འདིར་སྐྱེས་ནས་ད་བར་དུ་ལོ་གང་རེད། དེའི་ཚེ་དེ་ཚེ་འདིར་ཕན་པའི་ངས་འཇིག་རྟེན་གྱི་མི་ཡི་བྱ་བ་རླབས་ཆེན་པོ་ཆི་འགྲུབ་ཡོད། མྱི་སུ་ཕན་ཐོགས། ཚེ་རབས་ཕྱི་མ་ཕན་ཆད་དུ་ཕན་ཐོགས་པའི་གི་ང་ཅིག་གི་དེ་གི་དམ་པ་ཆོས་ཀྱི་ལས་ཀ་ཆི་ཟིག་འགྲུབ་ཡོད། དེ་རང་རང་སོ་སོའི་སེམས་ལ་བརྟག་དཔྱད་ཅིག་བྱས། གང་ཡང་འགྲུབ་མེད་ན་མི་ཚེ་སྟོང་ཟད་དུ་སོང་ཟེར་དུས་ད་ཟེར་གི་རེད། ད་ཕན་ཆད་ཡང་དེ་རུ་སྐྱུར་རྒྱུ་ཡིན་ད། ད་ཕན་ཆད་དེ་རུ་མི་བྱེད་དེ་དེ་ལས་ལྡོག་སྟེ། ད་སྔ་རང་ལ་ཡང་གནོད་བསྐྱལ་གཞན་ལ་ཡང་གནོད་བསྐྱལ་བ་ན་ད་ཕྱིན་ཆད་ད་ཚེ་ཆུ་ཚོད་གནས་གི་ཡོད་ན་ལོ་དེ་འདུག་གི་ཡོད་ན་དེའི་ཚེ་དེ་ལྟར་དུ་ཡེད་རྒྱུ་ན་ག་རེ་ཡིན་བསམ་མི་བསམ་བློ་ཟིག་བཏང་ནས། སྔོན་གི་བྱ་བ་འདི་ནོར་འཁྲུལ་རེད་འདོད་ན་ཉི་མ་དེ་རིང་ནས་མི་གསར་བ་ཟིག་བྱ་བ་གསར་བ་ཟིག་གི་འགོ་བརྩམས་ནས་ངའི་མི་ལུས་འདི་འདྲ་ཞིག་ཐོབ་པ་འདི་བཏང་ནས་གཞན་ཕ་རོལ་པོ་ལ་དངོས་གནས་དྲང་ནས་ཕན་ཟིག་ཨེ་ཐོགས་ལྟ་དགོས་བསམ་ནས། དེའི་བཟོ་ནས་ཉི་མ་རེ་རེ་བཞིན་དུ་གི་བྱ་བ་དོན་ལྡན་དུ་བྱས། ནང་དུ་ཡར་ལངས་ནི་དང་མཉམ་དུ་ཉི་མ་དེ་རིང་ཡང་ང་མ་ཤི་བ་ལངས་རྒྱུ་བྱུང་བ་འདི་བླ་མ་དཀོན་མཆོག་གསུམ་གྱི་སྐུ་དྲིན་ཡིན། རྒྱུ་མཚན་དེའི་ཕྱིར་ན་དེ་རིང་གི་གནས་སྐབས་འདི་ལ་ཡང་ངས་ཆོས་དང་མཐུན་པའི་བྱ་བ་ཞིག་བྱེད་ཀྱི་ཡིན་བསམ་ནས་འཕེན་པ་དང་། འཕེན་པ་བཏང་བ་ནང་བཞིན་དུ། རང་རང་རང་གི་ང་ཅིག་གི་ལུས་ངག་ཡིད་གསུམ་གྱི་ནུས་པ་དང་བསྟུན་པའི་སྒོ་ནས་ཉི་མ་རེ་རེ་མ་ཤི་ན་ང་ཉམས་ལེན་འདི་ཡོད་བསམ་གྱི། ཉི་མ་རེ་རེ་མ་ཤི་ན་ང་དགེ་སྦྱོར་འདི་ཡོད་བསམ་གྱི། ཉི་མ་གཅིག་ང་གསོན་ད་ན་ངས་གཞན་ལ་ཕན་པའི་བྱ་བ་འདི་བསྒྲུབས་ཡོད་བསམ་གྱི། དེའི་མཛོ་ནི་གཟའ་འཁོར་གཅིག་ག་གསོན་ན་ཟླ་བ་གཅིག་ག་གསོན་ན་དེའི་མཛོ་ནི་ལོ་གཅིག་ག་རང་གི་ཚེ་འདི་རྒྱུ་བ་ཡིན་ན་ཡང་། གཞན་ལ་ཕན་པའི་ལས་ཀ་འདི་མོ་ཟིག་བསྒྲུབས་ཡོད། གཞན་ལ་གནོད་པའི་ལས་ཀ་འདི་མོ་ཟིག་སྤངས་ཡོད་བསམ་པ་ལྟ་བུ་ཅིག་ངས་དུས་དང་རྣམ་པ་ཀུན་ཏུ་རང་གི་སློབ་མའི་ཚུལ་བཟུང་ཅིག་ག་དུ་བྱ་གི་ཡོད། དེ་རིང་ཁྱེད་ཆོས་མཐུན་གྱི་གྲོགས་པོ་ཕུ་ནུ་མིང་སྲིང་རྣམས་ལ་ཡང་ང་དུ་ཞུ་རྒྱུ་ཡོད། ངའི་སྙིང་ཁོང་གི་ཁྱེད་ཅག་སྐད་ཆ་བཤད་འདོད་པ་དེ་གང་ཡིན། ཉི་མ་དེ་རིང་ནས་བཟུང་ད་ལྟ་རང་དང་རྒྱུད་ཐ་དད་དུ་གྱུར་པའི་སྲོག་ཆགས་སུ་ལའང་གནོད་མི་བྱ་བསམ་མི་ཁྱེད་ཀྱིས་དམ་ཟིག་བཅའ་རོགས་གྱིས། སྐྱ་གོས་མི་གཏུག་པར་ཤོག་བསམ་མི་སྨོན་ལམ་ཟིག་རྒྱག་རོགས་གྱིས། འོ་ཡ། དེ་ཙམ་གྱིས་མི་ཆོག་པ་རང་དང་རྒྱུད་ཐ་དད་དུ་གྱུར་པའི་སྲོག་ཆགས་ཡོད་དོ་ཅོག་ལ་ཕན་ཟིག་ཨེ་ཐོགས་ལྟ་གི་ཡིན་བསམ་མི་དམ་ཟིག་བཅའ་རོགས་གྱིས། ཐོགས་པར་ཤོག་བསམ་མི་སྨོན་ལམ་ཟིག་རྒྱག་རོགས་གྱིས། དེའི་གི་ང་ཅིག་གི་སེམས་ཅན་ཡོད་དོ་ཅོག་ལ་ཕན་ཟིག་ཨེ་ཐོགས་ལྟ་གི་ཡིན་བསམ་དམ་ཟིག་གྱིས་ཐོགས་པར་ཤོག་བསམ་མི་སྨོན་ལམ་ཟིག་རྒྱག་རང་གི་རྒྱུད་དང་ཐ་དད་དུ་གྱུར་པའི་སྲོག་ཆགས་ཡོད་དོ་ཅོག་ལ་གནོད་མི་བྱ་བསམ་མི་དམ་བཅའ་ཟིག་གྱིས་སྐྱ་གོས་མི་གཏུག་པར་ཤོག་བསམ་སྨོན་ལམ་ཟིག་རྒྱག་དེ་ནས་གི་བྱ་བ་རང་ཉིད་ནས་འགོ་བརྩམས་ནས་སེམས་ཅན་གཅིག་ལ་ཕན་ཐོགས་པའི་གོ་སྐབས་ཡོད་ན་དེ་ལ་ཕན་ཐོགས། གཉིས་ལ་ཕན་ཐོགས་པའི་གོ་སྐབས་ཡོད་ན་དེ་ལ་ཕན་ཐོགས། སྲོག་ཆགས་ཕྲ་མོ་འབུ་ཟིག་གི་ཚེ་སྲོག་གི་ཉེན་ཁ་སྐྱོབ་པའི་གི་ང་ཅིག་གི་གོ་སྐབས་ཟིག་རག་ན་ཡང་། དེའི་གོ་སྐབས་དེ་དམ་འཛིན་བྱས་ནས་དེའི་གནོད་པ་དེ་བསལ་རོགས་གྱིས། དེ་ཉི་མ་རེ་རེ་བཞིན་དུ་ཉམས་ལེན་བསྟར་རོགས་གྱིས། དགོང་འདི་གཟིམ་ར་འདི། གང་རེད་དེ་རིང་ངས་སེམས་ཅན་སུ་ཕན་ཐོགས་ལྟའོ། སུ་གནོད་བསྐྱལ་ལྟའོ། བསམ་མི་དེ་ལ་སྡོམ་ཟིག་རྒྱོབས། གོང་དང་འཇམ་པའི་དབྱངས་ཀྱིས་ཀྱང་། ཉིན་ལྟར་དགེ་སྡིག་གང་བྱུང་ཡང་། བརྟགས་ཏེ་དགེ་བ་བྱུང་ན་དགའ་བ་བསྒོམ། སྡིག་པ་བྱུང་ན་རང་ལ་གྱོད་བདར་ཏེ་ཕྱིར་བཅོས་བྱས་ནས་ཞག་བདུན་འགྲོགས་མི་བྱ། འདི་ནི་ཉེས་ལྟུང་སྦྱོང་བའི་ཐབས་མཆོག་ཡིན། དེ་ཡང་རྒྱུད་མའི་སྙིང་ལ་བཅང་བར་འོས་གསུངས། ཞལ་གདམས་གནང་བ་ནང་བཞིན་གྱི། གཟིམ་རང་ག་དེ་ལ་མ་རང་བསམ་བློ་ཞིག་བཏང་ནས། ད་ནངས་ང་ཡར་ལངས་པའི་སྐབས་ངས་ཆོས་དང་མཐུན་པའི་བྱ་བ་ཅིག་བྱེད་ཀྱི་ཡིན་བསམ་མི་འཕེན་པ་བཏང་བ་ཡིན་ད་ནི། དེ་ནང་བཞིན་དུ་ཅི་རུག་རེའོ་གང་རུག་རེའོ་བསམ་མི་ཐུགས་བསམ་བཏང་རོགས་གྱིས། དེའི་མཚོན་ནས་ངས་ད་ས་བཅད་གཉིས་པ་སློབ་སྦྱོང་ཇི་ལྟར་བྱེད་པའི་ཚུལ་འདྲ་བོ་བཏང་ནས་ད་བཤད་དགོས་བསམ་ནི་རེད་དེ། ཡིན་ན་ཡང་ཁྱེད་རྣམ་པ་ཟུར་རྒྱུ་འདྲ་ཆེ། བདག་ཅི་སྲིད་རྒྱུ་རུ་གི་ཅིག་སྐྲག་སྣང་འདྲ་བོ་དབང་གི་ཅིག་བརྗེད་འགྲོ་གི་འདུག་དེ་ཡོང་དུས་སློབ་སྦྱོང་ཇི་ལྟར་བྱེད་པ་དེ་དུ་ལུགས་བྱས་ནས་ང་ཅིག་གི་འུ་ཚུགས་དེ་རེད། འོ་ཡ། སློབ་སྦྱོང་མ་བྱས་ན་ང་ཅིག་གི་ཉེན་ཁ་ཡོད་ལུགས་བསམ་བློ་བཏང་ན། སྔན་ཆད་ཅིག་གི་ལྡོག་པ་ཟིག་བྲིས་འདུག་བགེགས་རིགས་སྟོང་ཕྲག་80ཟློག་ཟེར་རྒྱུ་དེ། ལ་ད་བཏགས་ལྡ་ན་རོ་ལྡོ་ག་ས་བཞག་ལྡོག་དུ་རུག་བྲིས་ཡོད། དེ་ཆི་རེད། ལ་ད་བཏགས་ལྡ་ན་རོ་ལྡོ་ག་ས་བཞག་ལྡོག་ཞེས་པ་དེ། ཞོ་ལྡོག་ཁག་ཐེག་ལྡོག་ཟེར་ངར་ཅིག་དངོས་རྫས་ལྕེ་ཡིས་ལེན་པའི་དོན་རེད་མོ། དེ་ཡིན་ན་བགེགས་རིགས་སྟོང་ཕྲག་80དེ། ལྕེ་ཡིས་ཞོ་ལྡོག་ལྡོག་ཅེས་ལྡོག་ཟེར་ཏེ་བྲིས་བཞག་ན། ག་འདྲའི་འདྲ་ཟིག་ཆགས་ཡོད། དེ་སློབ་སྦྱོང་མ་བྱས་པའི་ཉེས་དམིགས་རེད། དེ་བཞིན་དུ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་རྒྱུ་དེ། ཨ་འ་ར་བཏགས་འགྲ་གོ་གི་འགྲོ་བ་ཤོག་འགྲུབ་ཡིས་བྲིས་བཏང་ན། འགྲོ་ལ་ཕན་པའི་ཕྱིར་དུ་སངས་རྒྱས་དེ་མེད་པར་ཤོག་ཟེར་བཏང་ར་མོ། ག་འདྲའི་འདྲ་ཟིག་རེད་འདུག་ཨོ། དཔེ་ཆ་ཤེས་ན་རིག་གནས་དགོས་གི་མ་རེད། དག་ཡིག་མ་ཤེས་ན་སྐྱོན་གི་མ་རེད། དེ་རུག་ཟེར་གི་རེད་དེ་སྐྱོན་གི་རེད། དེ་དག་ཡིག་མ་ཤེས་ནི་སྐྱོན་རེད། སུམ་རྟགས་མ་ཤེས་ནི་གི་སྐྱོན་རེད། རྒྱུ་མཚན་དེའི་ཕྱིར་ན་སློབ་སྦྱོང་ཚུལ་ཇི་ལྟར་དུ་སློབ་སྦྱོང་བྱེད་དགོས་གི་འདུག་ཟེར་ན། ཐོག་མར་ཆུང་རིམ་ནས་དག་ཡིག་སུམ་ཅུ་བ། རྟགས་འཇུག་སྙན་ངག་དེའི་ཡར་ར་རིམ་པ་བཞིན་དུ་ངི་གཅིག་གི་བསྡུས་གྲྭ། དེའི་ཡར་ར་གཞུང་ཆེན་བཀའ་པོད་ལྔ་བོ་འཕུར་འོང་འབྲོང་འབྲོང་ཡིས་འགྲོ་དགོས་གི་འདུག་གཅིག་མ་ཤེས་ན་གཅིག་མ་ཤེས་ནི་གི་སྐྱོན་ཟིག་ཡོད། རྒྱུ་མཚན་ཅི་ག་རེད་དོ། མི་ཤེས་པ་དེ་སྐྱོན་རེད་དོ་ཡོད། ཆོས་གང་གི་གནས་ལུགས་མ་ཤེས་ན་མི་ཤེས་པའི་སྐྱོན་དེ་རང་གི་རྒྱུད་ན་ཡོད་དུས་གི་རང་ཉིད་སྐྱོན་ཀུན་ཟད་རེད་ཐུབ་མེད། རང་ཉིད་སྐྱོན་ཀུན་ཟད་རེད་ཐུབ་མེད་དུས་གི་སྐྱོན་དེའི་ཆ་ནས་རང་ཉིད་ལ་ཡང་མི་ལེགས་པའི་བྱ་བ་ཅིག་ངེས་པར་དུ་ཐོན་ཡོང་གི་འདུག